ཡ་སློབ་གྲོགས་རྣམ་པ། དེ་རིང་ཁྱེད་དབྱིན་ཇི་གི་བརྡ་སྤྲོད་ཀྱི་ནང་གི this and that, these and those ཟེར་གི་འདི་ཚོ་བཞི་བོ་གི་གོ་སྟངས་འདི་དག་གི་གཅིག་བཤད་རྒྱུ་ཡིན། མགོ་མགོ་ཡིན་གྱི་ན། this ཟེར་གོ་ཐ་ཚོ་བྱེད་པ་པོ་དང་ཐག་ཉེ་བའི་དངོས་པོ་རྐྱང་བ་ཟིག་ཟེར་གོ་ཐ་ཚོ་ན། this འདི་དག་བཀོལ་སྤྱོད་གི་ནོར་མོ། དེ་གི that དེ་ཟེར་གོ་ཐ་ཚོ་ན། བྱེད་པ་པོ་དང་ཐག་རིང་བའི་དངོས་པོ་རྐྱང་བ་ཟིག་ཟེར་གོ་ཐ་ཚོ་ན། that འདི་དག་བཀོལ་མོ། དེ་ནས these འདི་དག་ཟེར་གོ་ཐ་ཚོ་ན། བྱེད་པ་པོ་དང་ཐག་ཉེ་བའི་དངོས་པོ་མང་ཟིག་ཟེར་གོ་ཐ་ཚོ་ན། these, these། འོ་ཡ། དེ་གི those འདི་ཟེར་གོ་ཐ་ཚོ་ན། བྱེད་པ་པོ་དང་ཐག་རིང་བའི་དངོས་པོ་མང་ཟིག་ཟེར་གོ་ཐ་ཚོ་ན། those། ཞུ་ནི་ནི་ཤོ་དཔེར་བརྗོད་ཀྱི་ལམ་ནས། this and that, these and those འདི་ཚོ་བཞི་བོའི་གོ་སྟངས་དག་གཅིག་བཤད་རྒྱུ་ཡིན། འོ་ཡ། མགོ་མགོ་ཡིན་གྱི་ན། This is a book. འདི་ཟེར་གོ་ཐ་ཚོ་ན། དཔེ་ཆ་ཟིག་ཆི་ཟེར། བྱེད་པ་པོ་གི་རྩིབ་ན་ཡོད་གི། བྱེད་པ་པོ་དང་ཐག་ཉེ་བའི་དངོས་པོ་ཟིག་གོ་ག། དཔེ་འདི་ནི་དངོས་པོ་ཆི་ཟེར། དཔེ་ཆ་འདི་གོ་གི་མོ། བྱེད་པ་པོ་དང་ཐག་ཉེ་བའི་ཟེར་གོ་ཐ་ཚོ་ན། this འདི་དག་གོ་ག། This is a book. འདི་དག་དཔེ་ཆ་ཟིག་རེད། དེ་ནས་སྙན་མོ། That is a book. That དེ་ཟེར་གོ་ཐ་ཚོ་ན། བྱེད་པ་པོ་དང་ཐག་རིང་བའི་དངོས་པོ་ཟིག་མཚོན་གོ་ཐ་ཚོ་ན། That, that is a book. འདི་ནི་དངོས་པོ་དེ་དག་ཆི་ཟིག་རེད། དཔེ་ཆ་རེད་ལ། That is a book. དེ་དཔེ་ཆ་ཟིག་རེད། དཔེ་ཆ་དེ་དག་བྱེད་པ་པོ་དང་ཐག་རིང་ག། དེ་ཟེར་ན་དེ་ཟེར་གོ་ག། དེ་དཔེ་ཆ་ཟིག་རེད། དེ་ནས་གསུམ་པ་མོ། These, these དེ་ཟེར་གོ་ཐ་ཚོ་ན། བྱེད་པ་པོ་དང་ཐག་ཉེ་བའི་དངོས་པོ་མང་ཟིག་སྟོན་གོ་ཐ་ཚོ་ན། These, these are books. འདི་ནི་དངོས་པོ་ཆི་ཟིག་རེད། Book, book, book འདི་ནི་མང་ཚིག་ཡིན་ནོ་ཁུ་གི་དེའི་རྗེས་སུ་s འཇོག་གོ་ག། མང་ཟིག་སྟོན་གོ་ག། Book དཔེ་ཆ་ཟིག་མང་ཟེར་གོ་ཐ་ཚོ་ན། Book གི་རྗེས་སུ་ཆི་ཟིག་རེད། s འཇོག་གོ་ག། These are books རེད་ལ། དེ་གི་བཞི་མོ། བཞི་མོ་ཆི་ཟིག་རེད། Those, those are books. Those དེ་ཟེར་གོ་ཐ་ཚོ་ན། བྱེད་པ་པོ་དང་ཐག་རིང་བའི་དངོས་པོ་མང་ཟིག་བྱེད་གོ་ཐ་ཚོ་ན། Those, those are books. དེ་དག་དཔེ་ཆ་རེད། These ཟེར་གོ་ཐ་ཚོ་ན། འདི་དག་དཔེ་ཆ་རེད། That ཟེར་གོ་ཐ་ཚོ་ན། དེ་དཔེ་ཆ་ཟིག་རེད། These ཟེར་གོ་ཐ་ཚོ་ན། བྱེད་པ་པོ་དང་ཐག་ཉེ་བའི་དངོས་པོ་ཟིག་སྟོན་གོ་ག། འདི་ནི་དཔེ་ཆ་ཟིག་ཡིན། ཡ། ཞུ་ནི་ངི་ཆོ་དེ་རིང་གི་སློབ་ཁྲིད་འདི་དག་གོ་འདི་ནས་སྤྱི་བསྡོམས་ཟིག་བྱོས། མགོ་མགོ་ཡིན་གྱི་ན། This, this ཟེར་གོ་ཐ་ཚོ་ན། བྱེད་པ་པོ་དང་ཐག་ཉེ་བའི་དངོས་པོ་ཟིག་སྟོན་བྱེད་གོ་ག། This ཟེར་གོ་འདི་གི། དེ་ནས་སྙན་མོ། That, that ཟེར་གོ་ཐ་ཚོ་ན། བྱེད་པ་པོ་དང་ཐག་རིང་བའི་དངོས་པོ་ཟིག་སྟོན་གོ་ག། That ཟེར་གོ་ནོ་འདི་གི། དེ་གི་རྗེས་སུ། These, these ཟེར་གོ་ཐ་ཚོ་ན། བྱེད་པ་པོ་དང་ཐག་ཉེ་བའི་དངོས་པོ་མང་ཟིག་སྟོན་གོ་ཐ་ཚོ་ན། These། འོ་ཡ། Those ཟེར་གོ་ཐ་ཚོ་ན། བྱེད་པ་པོ་དང་ཐག་མི་ཉེ་བའི་དངོས་པོ་མང་ཟིག་སྟོན་གོ་ཐ་ཚོ་ན། Those། འདི་ནས་སློབ་མ་ཆོས་ཤེས་རྒྱུ་ཟིག་ཆི་ཟིག་རེད། These ཟེར་གོ་ཐ་ཚོ་ན། མང་ཚིག་དངོས་པོ་ཟིག་ན་ཆོག་གི། རྐྱང་བ་ཟིག་གོ་གི་ནི། ཁེར་མ་ཟིག་ཟེར་གོ་ཐ་ཚོ་ན། These། དེ་ནས that ཟེར་གོ་ཐ་ཚོ་ན་རེད། དངོས་པོ་ཁེར་མ་ཟིག་ཟེར་གོ་ཐ་ཚོ་ན། That། དེ་འདྲ། These ར those འདི་གཉིས་ཀ་བཤད་དགོས་ཐལ་ཟེར་ན་ད་དངོས་པོ་མང་མང་ཟིག་སྟོན་དགོས་ནི་རེད། ཡ་ད་དེ་རིང་གི་སློབ་ཁྲིད་འདི་ནས་མཚམས་འཇོག་རྒྱུ་ཡིན།